ཚོགས་གཙོ་ཚབ་བྱས་དམིགས་བསལ་གྱི་འཇར་མ་ནི་བོད་རིགས་ཚོགས་པའི་གི་རྒྱུན་ལས་ཅིག་རེད། རྒྱུན་ལས་དེ་ང་དངུལ་གཉེར་དང་དངུལ་གཉེར་བྱས། ཨ་ནི་འཇར་མ་ནི་བྱང་ཕྱོགས་ཀྱི་ཚོགས་གཙོ་དེ་ང་རེད། ད་འཇར་མ་ནི་གི་འགྲོ་སྟངས་ཏིས་ཁག་པ་ཁག་ཏིས་ཁག་རེ་ཞུ། ད་ཚོགས་གཙོ་ཡིན་གྱི་ཡིན་གྱི་ལ་ཡ། ས་གནས་ཀྱི་ཚོགས་གཙོ་འཇར་མ་ནི་རྒྱ་རྒྱ་བོད་རིགས་ཚོགས་པའི་ཚོགས་གཙོ་རང་ཁག་གཉིས་ཡོད་རེད། ཨ་ནི་ད་འདི་ནང་ཁྱོགས་ཅིག་ད་ཚབ་ཅིག་མ་བྱས་ན་ནི་ཡང་ཏག་ཏག་ཞིག་མ་བསྡད་ངེས་འགྲོ་བྱས། ད་མཚན་མཚན་ག་ཆུ་ཚོད་13་དཀའ་ལས་རྒྱབ་ནས་སླེབས། ཕར་ཆུ་ཚོད་15་སུ་འགྲོ་དགོས་འདུག་ཨ་དེ་ད་ཅིག་མི་མང་ཚོ་ལ་དེ་ཞིག་ལ་ཞེ་ན་བསམ་སོང་ད་སེམས་པ་ནང་ལ། ད་གཙོ་བོ་དེ་ག་རེ་ལ་ཡིན་ལབ་ན་ད་ལྟ་སྦེལ་ཇམ་ཚོགས་གཙོ་གིས་ཁ་ཚ་ཞལ་འདེབས་ཆར་པ་བབས་བབས་རྒྱག་གི་འདུག་ས། འདི་དེ་དངོས་གནས་གཏམ་བཟང་དཔེ་ཡག་པོ་འདུག་དངོས་གནས་ང་རང་གིས་དངོས་གནས་འོ་ར་འདི་ལ་བསྔགས་བརྗོད་ཡོད། ད་འདི་ཆར་པ་འདི་ནི་ཏིས་ཅིག་ང་ལས་ཡིན་ས་གནས་འདི་ལ་ངས་རྒྱབ་ཀྱི་རེད་བསམ་རེ་བ་ཞུ་ཡོད། འདི་གཅིག་པ་གཅིག་རྐྱང་ང་ས་གནས་རང་རྒྱ་ལ་ཡིན། ཁ་སང་ལབ་པའི་ད་ལབ་ཡིན་ཏེ་ད་ཆར་པ་སིབ་སིབ་འདྲ་ཞིག་རྒྱག་གི་འདུག་ང་ལ། ད་ད་རེས་ཆར་པ་གང་ཟག་རྒྱབ་ཡོང་བསམ་རེ་བ་ཡོད། གཅིག་འདི་བྱས་ད། གཙོ་བོ་དེ་ང་ག་རེ་ལབ་ངེས་འགྲོ་ལབ་ན་མི་མང་ཚང་མ་ལ་གླེང་མཁན་ཚང་མ་ལ་ལ་ད་འདི་མེད། ཁ་ས་ད་ཡང་ཡོང་མཁན་ལ་ལྟེ་ཇ་དང་མ་ཡོང་མཁན་ལ་ཇ་ཆང་ལ་ཞུ་ར། ད་ངེད་ཀྱི་ད་ལྟ་གཅིག་ལ་འཛོམས་པ་ཡོང་མཁན་ཚོ་ལ་བཀའ་བཀྱོན་བཏང་མཁན་འགྲོ་ཞིག་ཚོར་བ་ཞིག་ཡོད་རེད། ད་ངེད་ཀྱི་ཚོར་བ་དེ་ག་རེ་ལབ་ངེས་འགྲོ་ལབ་ན་ད། བོད་རང་བཙན་ཤོར་ནས་ད་ལོ་60་ལྷག་འགྲོ་ཚར་རེད། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་དགུང་ལོ་60་ལྷག་ད་དཀའ་ལས་བསྐྱོན་བྱས། ད་ལྟ་སྦེལ་ཇམ་གྱི་ཚོགས་གཙོ་ལབ་པ་ནང་བཞིན་ངའི་སེམས་ལ་ཡོད་པ་ནང་བཞིན་ཞིག་ལབ་ཀྱི་འདུག་དངོས་གནས་ད་འདི་ལ་ད་ང་རང་ཡིན་ནམ་ཞག་རྒྱུན་དུ་བོད་པ་ཚང་མ་གི་ཚོར་བ་ག་རེ་སླེབས་ཀྱི་འདུག་ཟེར་ན། གཅིག་བོད་རང་བཙན་ལེན་ལབ་དེ་རྒྱལ་བ་རིན་པོ་ཆེ་བྱས། ཨ་ནི་བོད་གཞུང་གི་སྐུ་ངོ་དོན་གཅོད་ཁ་ཤས་ཤིག་སྤྱི་འཐུས་45་དང་ཡུ་རོབ་ཀྱི་ཚབ་གཉིས། ཁོང་ཚོས་ཀྱིས་བོད་རང་བཙན་ལེན་ཡིན་པ་བྱས་མི་མང་ཚོ་ཨ་ནི་ལས་ཀ་དང་དངུལ་དང་འདི་ལ་འཐོམས་ཏེ་གཅིག་སོ་སོ་སོ་ཐོག་ནས་ང་རང་ཐོག་ནས་ག་རེ་བྱེད་ཐུབ་ས་རེད་ལ་ཞུ་ར། ད་ཡོང་མཁན་ཚོ་ལ་ངས་ལབ་ཀྱི་མེད། ད་འདི་ཁྱེད་ཚོ་ལ་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན་ཁྱེད་རང་ཚོ་འདི་ནས་མི་རེ་རེ་མི་ལྔ་ལྔ་ལ་འགྲེལ་བཤད་འདི་རྒྱབ་ད། ཁྱེད་རང་ཚོ་ས་གནས་ཀྱི་ད་རེས་འདི་ལ་མི་འོང་དགོས་ད་གཅིག་མི་800་འགྲོ་ཞིག་སླེབས་ཤག་མི་800་གིས་མི་ལྔ་ལྔ་ལབ་ཙམ་པ་མི་ག་ཚོད་ལ་ཆགས་ཚར་རེད། མི་4000་ལ་ལབ་ཚར་རེད་ད། དེ་ཡིན་དུས་ཙམ་པ་ང་རང་ཚོ་ཐོག་ནས་ག་རེ་བྱེད་ཐུབ་ས་རེད་བོད་རང་བཙན་ཆེད་དུ། གཅིག་ད་ལྟ་སྦེལ་ཇམ་གྱི་ལབ་པ་ནང་བཞིན་རེད་ད། གཅིག་སོ་སོ་ལས་ཀ་གི་དཀའ་ངལ་དངུལ་གྱི་དཀའ་ངལ་གཅིག་ཁ་ཤས་སློབ་གྲྭའི་དཀའ་ངལ་སྤུ་གུའི་དཀའ་ངལ་དེ་འདྲ་ཡོད་ན་སོ་སོ་ཐོག་ནས་སྒོར་མོ་50་ཞལ་འདེབས་ག་ཚོད་རྒྱག་ཐུབ་ན་རྒྱག་ཐུབ་ན། འདི་དེ། བོད་རང་བཙན་ཆེད་དུ་རེད། བོད་ཀྱི་རྩ་དོན་ཆེད་དུ་ལས་ཀ་ག་རེ་བྱས་ནས་འདི་ལ་གྲུབ་འབྲས་ཤིག་ཐོན་གྱི་རེད་བ། འདི་དེ་ཁྱེད་རང་ཚོ་ཐོག་ནས་མི་མང་ཚོ་ལ་སོ་སོ་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ལབ་ཡོད། ད་ལྟ་ང་ཚོའི་ནང་ཆོས་ཡིན་པ་ནང་བཞིན་རེད། ནང་ཆོས་འདི་མི་ལ་ང་ཚོ་ནང་པའི་སངས་རྒྱས་ཆོས་འདི་ཞུ་གི་ཡོད་ལབ་ཁ་ཞིག་མ་གཏོགས་ང་རང་ཚོ་ནང་འདི་འགྱུར་བ་མ་བཏང་ང་རང་ཚོ་ནང་ནས་སོ་སོ་སེམས་པ་བཟང་པོ་འདི་མ་བྱས་ན་ནང་ཆོས་གཅིག་པོ་གཅིག་ཕན་ཐོགས་ཡ་མི་འདུག་བ། དེ་འདྲ་ང་ཚོའི་ཚང་མས་ག་རེ་སེམས་བཞག་ཡོད་ལབ་ན་ད་འདི་བོད་རང་བཙན་གྱི་ཆེད་དུ། བསམ་བློ་གཅིག་བཏང་དུས་ཐག་རིང་པོ་ཞེ་པོ་ཅིག་ཡིན་གྱི་རེད། བསམ་བློ་ཞིག་བཏང་དུས། བསམ་བློ་ཞིག་བཏང་དུས་མི་ཚེ་འདི་ལོ་100་བསྡད་ཀྱི་རེད་ལབ་ཡ་ཅིག་ཡོད་རེད། བསམ་བློ་ཞིག་བཏང་དུས་མི་ཚེ་འདི་ད་རེས་རང་འགྲོ་སྲིད་ཀྱི་རེད། བསམ་བློ་ཞིག་བཏང་དུས་སང་ཉིན་ང་ཚོ་རང་བཙན་ཐོབ་སྲིད་ཀྱི་རེད། རང་བཙན་ག་དུས་ཐོབ་མ་ཐོབ་འདི་ལབ་ཡ་མེད་རེད། ཡིན་ནའི་ང་རང་ཚོ་བོད་རྩ་དོན་དོན་དག་ལ་དཀའ་ལས་རྒྱག་ཡ་འདི་ང་ཚོ་ཚང་མའི་ལས་འགན་རེད་བསམ་གྱི་ཡོད། དེ་ཡིན་ཙང་དམིགས་བསལ་གྱི་ད་བོད་སྐད་ཐོག་ནས་འདི་ཞིག་ལབ་ངེས་འགྲོ་སོང་། དེ་ནས་འཇར་མན་ལ་ད་ག་རེ་ལབ་ད་འཇར་མན་དང་སུད་སི་ད་ཚང་མ་འདྲ་བོ་འདྲ་བོ་རེད། དམིགས་བསལ་གྱི་ད་འདི་ལབ་ངེས་འགྲོ་སོང་། Sehr geehrte Damen und Herren und alle Deutsche und Schweizer, die tibetische Freunde sind, dass ihr hier seid und unsere uigurische Freunde, die auch hier seid, vielen, vielen Dank. Und das war's. Dankeschön. བོད་རྒྱལ་ལོ། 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 ཨོ་ཡ་ཚེ་རིང་།